ཡང་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལེགས་སྒྲོན། ད་ད་རེས་བརྙན་ཐུང་ཅིག་བཟོ་དགོས་བསམ་ཟེར་བ། བརྙན་ཐུང་དེ་ག་རེ་ཡིན་ཞུ་ན། ད་རེས་དེ་ང་རང་གི་བསམ་ཚུལ་རང་ཡིན་ར། ང་རང་གི་བསམ་ཚུལ་དེ་ཅིག་བཤད་ན་བསམ། འདི་ག་རེ་ཡིན་ཞུ་ན། ད་ད་ལྟ་ཧི་མ་ལ་ཡ་རི་རྒྱུད་ཅིག་རེད་བ། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ་ཡོད་མཁན་ཧི་མ་ལ་ཡ་རི་རྒྱུད་དེའི་ཐོག་ནས་ཡང་སྐད་ཆ་ཅིག་ང་བཤད་མཁན་ར་ཞིག་གྲོགས་སོང་། ཨ་ནི་ཧི་མ་ལ་ཡ་རི་རྒྱུད་ཟེར་དེ་ཧ་ལས་པའི་གི་ང་ཚོ་ལ་ཡ་གལ་ཆེན་པོ་དང་རྩ་ཆེན་པོ་ཞིག་ཡིན་པ་དང་། དེ་ནི་ང་ཚོ་ལ་ཡ་རྗེས་མ་མ་འོངས་པ་བོད་ཀྱི་རྩ་དོན་དང་བོད་ཀྱི་ཆོས་དང་རིག་གཞུང་སྐོར་ལ་ཡ་གལ་ཆེན་པོ་ཞིག་ང་རང་དེ་འདྲའི་ཅིག་ཚོར་བ་ཞིག་བྱུང་སོང་། དེ་ག་འདྲས་བྱུང་ཞུ་ན་རེད་བ། ཁ་སང་ཉེ་ཆར་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་འབྲུག་པའི་བཀའ་བརྒྱུད་ཀྱི་བརྟན་བཞུགས་ཤིག་བཅར་དུས་ཙམ་པ་ནས། དེ་དུས་ང་རང་ད་ང་རང་ལ་ཚོར་བ་དེ་འདྲ་ཞིག་བྱུང་སོང་། མ་ཎི་པདྨོ། རྒྱལ་བ་རིན་པོ་ཆེ་ལ་ཁོང་རྣམ་ཚོ་གི་བརྟན་བཞུགས་ཕུལ་ཡས་དེ་ཧ་ལས་པའི་གི་དེ་ནི་བརྟན་བཞུགས་གཟབ་རྒྱས་རེད་བ། རྒྱ་ཆེན་པོ་ཧ་ལས་པའི་གི་དེ་ནི་བྱིན་རླབས་ཆེན་པོ་དེ་འདྲ་ཞིག་ཕུལ་རྒྱུ་བྱུང་བ་རེད། ཁོང་རྣམ་པ་ལ་ཡ་དངོས་གནས་བཀའ་དྲིན་ཆེན་པོ་རེད། འདི་ནང་བཞིན་པའི་གི་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་རང་གི་མར་ལ་ཡ་གཟིགས་རྟོག་ལ་ཡ་གཅིག་དེ་ནི་འབྲུག་པ་བཀའ་བརྒྱུད་ཀྱི་བརྟན་བཞུགས་དེ་ཡ་ཕུལ་བའི་སྐབས་དུས་དང་། དེ་དུས་རྒྱལ་བ་རིན་པོ་ཆེ་ག་རེ་མར་གསུང་གི་འདུག་ཟེར་ན། ཨ་ནི་གཅིག་གི་ད་རེས་དེ་ཨ་ནི་གཅིག་ག་རེ་ཟེར་དགོས་རེད། ད་རེས་བརྟན་བཞུགས་དེ་ལ་ཡ་ང་རང་ལ་ཡ་སེམས་ནང་ལ་ཡ་དགའ་ཚོར་ཆེན་པོ་ཞིག་བྱུང་སོང་དེ་འདྲས་གསུངས་སོང་བ། ད་རེས་སེམས་ནང་ལ་སྐྱིད་སྣང་ཅིག་འདུག་གསུང་ཡ་གསུངས་སོང་བ། དེ་ཚོ་ཚང་མ་ལོག་གི་ངེད་ཀྱིས་ལྟ་འོང་དུས་ཙམ་པ་ནས་གང་ཡིན་ཟེར་ན། ད་ལྟ་འབྲུག་པ་བཀའ་བརྒྱུད་ཀྱི་བརྟན་བཞུགས་བཅར་མཁན་དེ་མང་ཆེ་ཧ་ལམ་ཧི་མ་ལ་ཡ་རི་རྒྱུད་མི་འདྲ་བོ་འདྲ་བོ་རེད་བ། ད་ལྟ་ཧི་མ་ལ་ཡ་མི་རིགས་འདྲ་བོ་འདུག་རེད་བ། ཡིན་ས་རེད། ལ་དྭགས་དང་དེ་ཁུ་ནུ་དང་དེ་འདྲའི་ག་ཅིག་བླ་མ་སྐུ་ཞབས་དེ་འདྲ་ཡིན་ས་རེད། ཨ་ནི་དེ་ཚང་མ་དེ་གི་ཨ་ནི་གཅིག་གི་ཚོར་བ་ཆེན་པོ་ཞིག་ང་རང་དེ་འདྲའི་ཚོར་བ་ཞིག་བྱུང་སོང་། དེ་ང་རང་རང་གི་བསམ་ཚུལ་ཡིན་རེད་བ། འདི་སྤྱིར་བཏང་གི་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་བོད་པའི་གི་རྩ་དོན་ནང་ལ་ག་ཚོད་ཀྱི་ཁྲིད་ཐུབ་དང་མ་ཐུབ་ཟེར་དེ་རྟག་པ་བརྟན་པོ་ཡོད་མ་རེད། རེད་བ། འཕགས་པ་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ་ཞལ་བཞུགས་བཞུགས་བར་དུ་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་དཔེ་མི་སྲིད་ཧ་ལས་པའི་དར་རྒྱས་ཆེན་པོ་འགྲོ་སྡོད་བསོད་ནམས་དེ་ཡོད་རེད། དེ་ལས་དེ་རྒྱལ་བ་རིན་པོ་ཆེ་ག་དུས་ཞིང་ལ་ཕེབས་འགྲོ་བའི་སྐབས་དུ་དེ་ནི་ང་རང་ཚོ་བོད་ཀྱི་བསྟན་པ་དེ་ག་འདྲས་ཅིག་ཆགས་ཀྱི་ཡོད་མེད། མ་འོངས་པ་ག་འདྲས་ཅིག་ད་དེ་ང་ཚོ་ཡིན་གཅིག་མིན་གཅིག་ཧ་གོ་ཡ་གལ་ཆེན་པོ་རེད། རེད་བ། རྒྱལ་བ་རིན་པོ་ཆེ་སངས་རྒྱས་བསྟན་པ་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཕེབས་ཚར་དུས་ཙམ་པ་ནས་ང་ཚོ་དེ་དེ་ངས་ཚང་མ་ལོག་ལ་ཡ་ནི་དངོས་གནས་ཀྱི་ད་ཅིག་གི་ད་མུན་པ་འཐིབས་པ་ནང་བཞིན་ཆགས་ཡ་གི་བརྒྱ་ཆ་100ཆགས་ཀྱི་རེད། དེ་རྔམ་ཆེ་ཞིག་མ་གཏོགས་ཆགས་ཀྱི་རེད་བ། དེ་ཅིག་གི་ང་ཚོ་སེམས་པ་ལ་ཡ་དཔེ་ཅིག་ཡོད་རེད། ད་འོ་མ་ཎི་པདྨ་ཧཱུྃ་རེད་བ། དེ་ཡིན་ཙམ་པ་ནས་ཨ་ནི་ཅིག་གི་ང་རང་ཚོ་ད་ནང་པ་སངས་རྒྱས་པའི་ཆོས་དེ་ག་ཚོད་ཀྱི་ཨ་ནི་མ་འོངས་པ་ལ་ཡ་ཅིག་གི་ད་རྒྱ་གར་གཞུང་གིས་ང་ཚོ་ལ་ག་ཚོད་ཀྱི་ཨ་ནི་ཅིག་གི་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་པའི་སྐབས་དུ་རྒྱ་གར་གཞུང་གིས་ཅིག་གི་ལྟ་ཕྱོགས་དེ་དང་། ད་ལྟ་མ་འོངས་པ་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་སངས་རྒྱས་བསྟན་པ་དར་ས་ཕེབས་འགྲོ་ས་དུས་དེ་ནི་ང་ཚོ་བོད་པའི་གི་ལྟ་ཕྱོགས་དེ་ག་འདྲ་ཞིག་འགྱུར་བ་ཐེབས་འགྲོ་གི་མེད་ང་ཚོ་སུ་གཅིག་བཤད་ཐུབ་ཀྱི་མ་རེད། རེད་བ། དེ་དུས་ཙམ་པ་ནས་ང་ཚོ་ད་ཛ་དྲག་གི་གནས་ཅིག་གི་ནང་པ་སངས་རྒྱས་པའི་ཆོས་དེ་ག་འདྲས་ཅིག་ལ་འགྲོ་ས་རེད་འགྲོ་ས་མ་རེད། ཉེན་ཁ་ཆེན་པོ་ཅིག་ལ་སླེབས་འོང་དུས་ད་དེ་དུས་ཨ་ནི་ཅིག་གི་ད་ཅིག་གི་བདག་པོ་རྒྱག་མཁན་ཟེར་མཁན་འདྲ་བོ། ད་འདི་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དེ་ཧ་ལམ་ད་བརྒྱ་ཆ་100ཧི་མ་ལ་ཡའི་རི་རྒྱུད་དེ་ཤུགས་ཆེ་ནུས་པ་ཐོན་གྱི་རེད། གང་ཡིན་ཟེར་ན་ཧི་མ་ལ་ཡའི་རི་རྒྱུད་མི་དེ་ཚང་མ་རྒྱ་གར་གྱི་སི་ཊི་ཛན་རེད། རེད་བ། ཁོ་རང་ཚོ་ལ་ཡ་དེ་ནས་རང་དབང་ཡོད་རེད། ཐོབ་ཐང་ཡོད་རེད། རྩོད་ཡོད་ན་རྩོད་ཆོག་རེད། ང་ཚོ་སྐྱབས་བཅོལ་བ་བོད་པ་མི་རིགས་གཅིག་གིས་དེ་རྒྱ་གར་གཞུང་ལ་ཞེ་དྲག་ཞེ་དྲག་གིས་ཞུ་ཐུབ་ཀྱི་མ་རེད། རྒྱ་གར་གཞུང་གིས་བཀའ་ག་ཚོད་དབང་ཆ་ག་ཚོད་གནང་གི་ཡོད་མེད་ང་ཚོ་ཤེས་ཀྱི་མ་རེད། དེ་ཡིན་དུས་ཙམ་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་གི་གཅིག་ང་ཚོ་དང་འབྲེལ་བ་ཡོད་མཁན་དེ་ཚོ་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད་ད། དེ་ཡིན་ཙམ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་དང་ང་ཚོ་བོད་པ་ད་ད་ལྟ་ཡིན་ནའི་ད་ལྟ་ང་ཚོ་འབྲེལ་བ་ད་ཧ་ལས་པའི་ཡག་པོ་ཡོད་རེད། དེ་ཡིན་ནའི་ད་དུང་ང་ཚོ་དེ་ལས་གཏིང་ཟབ་པ་དང་དེ་ལས་གལ་ཆེ་ཟེར་དེ་ང་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཤག་དེ་ཡིན་དུས་ཙང་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དེ་ཧ་ལས་པའི་ང་ཚོ་གལ་ཆེན་པོ་རེད་འདུག་དེ་ནང་བཞིན་པའི་ཨ་ནི་སོག་པོ་མོང་གོ་ལི་ཡ་ཟེར་ཡ་དེ་ས་ཆ་འདི་ནང་ལ་ཡང་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ་ཡོད་མཁན་ཁོང་རྣམ་པ་གིས་དེ་ནི་ང་ཚོ་གི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་སྲུང་སྐྱོབ་བྱེད་ཡ་དང་ང་རང་ཚོ་བོད་པའི་རྩ་དོན་ལ་སྲུང་སྐྱོབ་བྱེད་ཡ་གི་ཁོང་རྣམ་ཚོ་ད་ཁོང་རྣམ་ཚོ་ཡོད་ན་མེད་ན་ང་ཚོ་གི་བོད་པའི་གི་ད་ཅིག་གི་རྒྱབ་སྐྱོར་ཟེར་མཁན་དེ་ད་ཡོད་ན་མེད་ན་དེ་གཉིས་རེ་བ་ཆགས་འགྲོ་གི་རེད། ཧི་མ་ལ་ཡའི་རི་རྒྱུད་དེ་དང་གཅིག་བྱས་ཨ་ནི་མོང་གོ་ལི་ཡ། དེ་ཚོ་ང་ཚོ་ཆགས་བསྡད་ཡོད་རེད། ད་དེ་ཚོ་ང་ཚོ་གལ་ཆེན་པོ་ཞེ་པོ་བརྩི་དགོས་རེད། དེ་ཡིན་དུས་ཙམ་པ་ནས་ང་ཚོ་དེ་ཚོ་མཉམ་དུ་ལ་ང་ཚོ་མཐུན་ལམ་ཧ་ལས་པའི་ཆེན་པོ་རྒྱ་ཆེན་པོ་བཞག་དགོས་འདུག་མ་འོངས་པ་ཡིན་ན་པའི་ང་རང་ཚོ་ཅིག་གི་ད་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་གི་ཨ་ནི་ཅིག་གི་དགོན་པ་གི་དེ་ནི་བསྟན་སྲིད་དེ་ཚོ་ལ་ཡ་ཅིག་གི་ད་ཅིག་འགན་འཁྱེར་ཡ་ད་དེ་ཚོ་ཚང་མ་ལ་ཆགས་ཀྱི་ཡོད་རེད། ང་རང་ཚོ་ད་རང་དབང་ལུང་པ་ཡོད་མཁན་ཚོ་གི་བོད་པ་ཚོ་གི་བོད་པ་གྲྭ་པ་ནང་འཛུལ་མཁན་ཧ་ལས་པའི་ཉུང་ཉུང་རེད། རེད་བ། དེ་ཡིན་དུས་ཙམ་པ་ནས་དེ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ལ་དཔེ་གལ་ཆེན་པོ་ཆགས་བསྡད་འདུག་བ། དེ་ཡིན་དུས་ཙམ་ང་རང་ཚོ་མི་མང་ཚང་མ་ལ་དགོངས་པ་རྒྱ་ཆེན་པོ་བཞེས་དགོས་འདུག་རེད་བ། ང་ཁ་སང་དེ་འདྲའི་ཅིག་ཚོར་བ་དེ་འདྲའི་ཆེན་པོ་ཞིག་སླེབས་སོང་། ད་འདི་སྐོར་ལ་སྐད་ཆ་ཅིག་བཤད་མཁན་རེ་ཞིག་གྲོངས་སོང་། གང་ཟེར་ན་ཧི་མ་ལ་ཡའི་རི་རྒྱུད་དེ་ཨ་ནི་མ་འོངས་པ་ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་གི་ད་རེས་དེ་ལ་ཡ་སེམས་པ་ལ་ཡ་ཅིག་གི་ཚོར་བ་ལས་དེ་ཚོ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ཧི་མ་ལ་ཡའི་རི་རྒྱུད་དང་རེད་བ། ཨ་ནི་ད་ཧི་མ་ལ་ཡའི་རི་རྒྱུད་ཟེར་ཙམ་པ་ནི་ལ་དྭགས་ནས་བྱས་ན་མ་ནི་ད་སིམ་ལ་ཁུ་ནུ་ སྤི་ཏི། དེ་ནས་མར་བྱས་མོན་རྟ་དབང་རེད་བ། མོན་རྟ་དབང་པའི་ཧ་ལས་པའི་ང་ཚོ་ད་ལྟ་བོད་དོན་སྒང་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལས་འགུལ་ཧ་ལས་པ་དེ་འདྲ་མང་པོ་སྤེལ་གྱི་འདུག་ཁ་སང་ཡིན་ན་ཞི་བའི་གོམ་བགྲོད་དེ་འདྲ་ཕེབས་སོང་། འདི་ནང་བཞིན་པའི་གི་ཨ་ནི་ཨ་རུ་ན་ཅལ་གྱི་ཅིབ་མི་ནི་སི་ཊར་ཨ་ནི་ཁོ་རང་པད་མ་མཁའ་འགྲོ་ལགས་ཡིན་ན་བས་ཧ་ལས་པའི་བོད་པ་ལ་ཧ་ལས་པའི་རྒྱབ་སྐྱོར། དངོས་གནས་ཀྱི་ཧ་ལས་པའི་བརྩེ་བ་གཏིང་ནས་ཡོད་པའི་ཐོག་ནས་རྒྱབ་སྐྱོར་གནང་ཡ་འདི་ཚོ་ང་ཚོ་ཧ་ལས་པའི་གི་ཅིག་སོ་སོ་ཅིག་གི་ག་རེ་ཟེར་དགོས་རེད། ད་ཅིག་གི་རྩ་ཆེན་པོ་བརྩི་དགོས་རེད། འདི་ནང་བཞིན་ཁོ་རང་ཚོ་ལ་ཡང་ང་ཚོ་བརྩི་བཀུར་བྱ་ཡ་དཔེ་གལ་ཆེན་པོ་རེད། རེད་བ། འདི་ནང་བཞིན་ནས་ང་ཚོ་གི་མོན་པ་ཚོ་དང་གཅིག་བྱས་དེ་ནས་མོན་རྟ་དབང་ལ་བཞུགས་མཁན་ད་ངས་ཁོ་རང་ཚོ་འཛམ་བུ་རྒྱ་གར་གྱི་ཨ་ནི་མི་རིགས་ག་རེ་ཟེར་དགོས་རེད། ད་སི་ཊི་ཛན་ཡིན་པ་ཁོ་རྣམ་པ་གིས་ཨ་ནི་ད་གཅིག་གི་ཨ་ནི་ཁུ་ནུ་སིམ་ལ་དང་ད་ཡོད་རེད་བ། ད་ཁུ་ནུ་ལ་དྭགས་ད་དེ་ནི་པ་ཚང་མ་དེ་ཚོ་ཚང་མ་ལོ་ང་རང་ཚོ་ཧ་ལས་པའི་འབྲེལ་བ་ཆེན་པོ་ཡོད་རེད། རེད་བ། དེས་ན་རྒྱ་གར་ནས་ཡོད་ཅན་ཚོ་ཧི་མ་ལ་ཡའི་རི་རྒྱུད་དུ་ཧ་ལས་ང་ཚོ་འབྲེལ་བ་ཆེན་པོ་ཡོད་རེད། ང་རང་ཚོ་ལ་ཡང་དཔེ་མི་སྲིད་བརྩི་བཀུར་ཡོད་རེད། འདི་ནང་བཞིན་པའི་གི་ང་རང་ཚོ་ད་ཁ་སང་ནང་པའི་གི་ཆོས་དོན་དག་ལ་ཡང་རྡོ་རྗེ་གདན་དུ་བ་ལ་ཡང་ཨ་ནི་ཅིག་གི་ག་རེ་སངས་རྒྱས་ཀྱི་བསྟན་པ་ཡོད་ས་ལ་ཡང་ཨ་ནི་ཧིན་དུ་གི་ཆོས་དེ་འདྲའི་ཅིག་གི་སླེབས་འོང་དུས་ཡང་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དུ་ཚང་མས་ཀྱི་ཨ་ནི་དེ་ལ་ཡང་སྲུང་སྐྱོབ་བྱས་ནས་དེ་འདྲའི་ཅིག་ནང་པ་སངས་རྒྱས་པའི་ཆོས་ཚོ་བདག་པོ་རྒྱག་ཡ་དེ་འདྲའི་གི་འབད་བརྩོན་གནང་ཡ་དེ་ཚོ་ཧ་ལས་པའི་ང་ཚོ་གི་ད་ང་རང་ཚོ་གི་རྒྱབ་སྐྱོར་དེ་ཚོ་ལ་ཡང་དངོས་གནས་ཀྱི་སྙིང་ཐག་པ་ནས་ང་ཚོ་གུས་བརྩི་བཞག་དགོས་རེད། རེད་བ། ཨ་ནི་ང་རང་འདི་ཚོ་ང་ཚོའི་འདྲ་བོ་ཅིག་བོད་པའི་མི་རིགས་ཅིག་གི་ད་སྐྱབས་བཅོལ་བ་ཅིག་ཡང་དེ་འདྲའི་ཅིག་ནང་ལ་ཅིག་འགྲོ་སོང་ན་ཡང་རྒྱ་གར་དང་ག་འདྲ་ཅིག་ཆགས་ཀྱི་ཡོད་མེད་ང་ཚོ་བཤད་ཤེས་ཀྱི་མ་རེད། ཨ་ནི་ཅིག་གཏུགས་སོང་ན་བས་ང་ཚོ་བོད་པ་ལ་ད་ཅིག་གི་ད་གཞུང་དང་ང་ཚོ་གཞུང་ང་ཚོ་སྐྱབས་བཅོལ་དེ་ཚོ་རྦད་ཁོ་རང་ལོགས་ཀ་རེད། རེད་བ། བྱེད་སྟངས་ཁོ་རང་ལོགས་ཀ་ཡོད་རེད། དེ་ང་ཚོ་བཤད་ཞུ་མི་དགོས་པ་རེད། རེད་བ། ཨ་ནི་ཅིག་གི་ད་འདི་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ནང་ནས་ད་བལ་ཡུལ་གྱི་ཨ་ནི་ཧི་མ་ལ་ཡའི་མི་རིགས་དེ་ཚོ་ཏོག་ཙམ་དགོངས་པ་ཅིག་བཞེས་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ང་རང་གི་དེ་འདྲའི་གི་ལྟ་སྤྱོད་དང་དེ་ཚོའི་སྐོར་ཐོག་ནས་ག་ཡིན་ཟེར་ན། སྤྱིར་བཏང་གི་ད་ཅིག་གི་བལ་ཡུལ་ན་ཡོད་བཞག་རྒྱུ་དེ་ཚོ་གི་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ཧ་ལས་པའི་གི་ནང་པ་སངས་རྒྱས་པའི་ཆོས་ལ་དད་པ་ཡོད་རེད། བརྩེ་བ་ཡོད་རེད། རེད་བ། ཡིན་ན་ཡང་ཅིག་གི་ད་ལྟ་བར་དུ་ཅིག་གི་ནེ་པཱལ་གྱི་ཅིག་གི་ད་ཅིག་གི་ག་རེ་ཟེར་དགོས་རེད། ད་སི་ཊི་ད་ཀ་ཐ་མན་ཌུ་ཀེ་པི་ཊལ་རེད་བ། དེ་ལ་ཡང་ནི་ང་རང་ཚོ་བོད་དོན་གྱི་ཐོག་ནས་ཡང་ཅིག་གི་ལས་འགུལ་ག་འདྲ་ར་ཞིག་སྤེལ་ན་ཡང་ཨ་ནི་ནེ་པཱལ་གཞུང་གི་དམག་མི་དང་དེ་ཚོ་བཏང་ནས་གང་ལྟར་གདུག་རྩུབ་བཏང་ནས་གང་ལྟར་ཅིག་གི་བོད་པ་ལ་ཡང་སྒོ་རྒྱག་མ་བཅུག་པ་དེ་འདྲ་བཟོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ནས་དེ་དུས་ཧི་མ་ལ་ཡའི་རི་རྒྱུད་ཨ་ནི་ནེ་པཱལ་གྱི་སི་ཊི་ཛན་ཡིན་མཁན་ཨ་ནི་དཔེར་ཆ་བཞག་ན་ད་བོའུ་དྷ་དུ་བ་ལ་ཡིན་ན་ཨ་ནི་རྟ་མང་གི་དེ་འདྲའི་མི་མང་པོ་ཡོད་རེད། རྟ་མང་སྐོར་མི་རིགས་མང་པོ་ཡོད་རེད། དེ་ནང་བཞིན་པའི་ཤར་པ་གི་མི་རིགས་མང་པོ་ཡོད་རེད། དེ་ནང་བཞིན་པའི་གླེ་མི་གི་མི་རིགས་ཡོད་རེད། དེ་ནང་བཞིན་པའི་གཉའ་ནམ་པ་མི་རིགས་ཡོད་རེད། ད་དེ་ཚོ་ཚང་མ་སི་ཊི་ཛན་ཡོད་མཁན་དཔེ་མང་པོ་འདུག་བ། དེ་ཚོ་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་གཉའ་ཤང་དང་དེ་ཚོ་ཚང་མས་ཀྱི་ཏོག་ཙམ་དགོངས་པ་བཞེས་ན་ཡག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་དེ་ཚོ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་ང་ཚོ་འབྲེལ་བ་ཡོད་རེད། ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ་ཡོད་རེད། ཨ་ནི་དེང་ཕུགས་སྐད་ཆ་ཕུགས་བསྔོ་འོང་ན་དེ་ཚོ་ང་ཚོ་བོད་དང་འབྲེལ་བ་དཔེ་ཆེན་པོ་ཡོད་མཁན་ཆགས་བསྡད་ཀྱི་ཡོད་རེད། མི་སེར་དེ་ཚོ་རེད་བ། དེ་ཚོ་ཚང་མ་ལ་གི་ཏོག་ཙམ་ཅིག་གི་དགོངས་པ་བཞེས་རོགས་གནང་ཞུ་ཡས་ཡིན། ང་རང་གི་པར་སོ་ནལ་འབོད་སྐུལ་ཞུ་གི་ཡོད། གང་ཡིན་ཟེར་ན་བལ་ཡུལ་ལ་ཡ་ཨ་ནི་ཅིག་གི་བོད་པ་མི་སྐྱབས་བཅོལ་བ་ལ་ཡ་དཔེ་མི་སྲིད་པའི་ཨ་ནི་མཐོང་ཆུང་དང་ཨ་ནི་ག་རེ་ཟེར་དགོས་རེད། ཅིག་གི་བོད་པའི་གི་ཐ་ན་ང་རང་ཚོ་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་ལ་བི་ཡ་ཨ་ནི་ཅིག་གི་འདྲ་མི་འདྲ་བྱེད་མི་ཆོག་བཟོ་ཡ་འདྲ་བོ་དང་ད་སྐད་འབོད་དེ་ཚོ་ད་ཡིན་ན་ཡིན། ཅིག་ཐ་ན་ཡ་ཅིག་གི་ད་ཅིག་ག་རེ་ཡིན་ནའི་མཛད་སྒོ་ག་འདྲ་རེ་བྱས་ན་ཁོ་ཚོ་འདོད་པ་མ་སོང་ན་ལམ་སང་བཀག་འགོག་བྱེད་ཡ་དང་རྒྱ་མི་གི་གནོན་ཤུགས་ཤུགས་ཆེན་པོ་ཞིག་ནེ་པཱལ་ལ་སྤྲད་འོང་དུས་ནེ་པཱལ་གྱིས་ཁས་ཁུར་ཅིག་བྱེད་མ་ཐུབ་མཁན་དེ་འདྲའི་འདྲ་ཞིག་ང་ཚོ་ཚོར་བ་དེ་འདྲ་སླེབས་འོང་དུས་ཙམ་པ་ནས་ཅིག་ང་རང་ཚོ་ཤར་པ་དང་གཉའ་ཤང་དང་དེ་ཚོ་ཚང་མས་ཀྱི་ཨ་ནི་དགོངས་པ་རྒྱབ་སྐྱོར་ཞུས་བྱས་ཨ་ནི་བོད་ཀྱི་ནེ་པཱལ་གཞུང་ལ་ཡང་ཞུ་ཆོག་གི་ཡོད་ཀྱི་རེད་བསམ་གྱི་འདུག་ཁོ་རང་ཚོ་ལ་སི་ཊི་ཛན་ཡོད་རེད། རང་དབང་ཡོད་རེད། ཐོབ་ཐང་ཡོད་རེད། དེ་རྩོད་ཆོག་གི་རེད་བ། དེ་ཡིན་ཙམ་པ་ནས་ནེ་པཱ་ལི་ལུང་པ་དེ་ནེ་པཱ་ལི་མི་སེར་ལ་ཐོབ་ཐང་ཡོད་རེད། དེ་ཡིན་ཙམ་པ་ནས་ང་ཚོ་ཧི་མ་ལ་རི་རྒྱུད་ནེ་པཱལ་ལ་ཡོད་མཁན་ཧི་མ་ལ་རི་རྒྱུད་དེ་ཚོ་ཏོག་ཙམ་དགོངས་པ་བཞེས་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་རེད་བ། ད་ལྟ་ང་ཚོ་རྒྱབ་སྐྱོར་གྱི་གནས་ཚད་དེ་ཧ་ལས་པའི་ཉུང་ཉུང་འདུག་ཧི་མ་ལ་ཡའི་རི་རྒྱུད་རྒྱ་གར་ནས་ཡོད་ཞིག་ཧི་མ་ལ་ཡའི་རི་རྒྱུད་ཚང་མས་ཀྱི་ཨ་ནི་རྒྱབ་སྐྱོར་ཧ་ལས་པའི་རྒྱ་གར་གཞུང་ག་པར་གཏུག་དགོས་བྱས་ན་གཏུག་གི་འདུག་རེད་བ། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ལས་འགུལ་ག་འདྲ་འདྲ་ཞིག་སྤེལ་ན་སྤེལ་གྱི་འདུག་རེད་བ། བལ་ཡུལ་ནང་ཡོད་མཁན་ཚོ་གི་ཨ་ནི་ཏོག་ཙམ་དགོངས་པ་བཞེས་ན་ཡག་པོ་རེད་བསམ་གྱི་འདུག་ཁོང་རྣམ་པ། ཁྱེད་རྣམ་པ་ད་ཅིག་གི་ནང་པ་སངས་རྒྱས་པའི་ཆོས་དང་ང་ཚོ་འབྲེལ་བ་ཡོད་རེད། ཨ་ནི་བོད་པ་ལ་ཡ་ཅིག་གི་བོད་པའི་གི་ལམ་དང་ལུགས་སྲོལ་དང་ཨ་ནི་རིག་གཞུང་དང་ཚང་མ་ལ་ང་ཚོ་དང་འབྲེལ་བ་དཔེ་ཤུགས་ཆེན་པོ་ཡོད་རེད། རེད་བ། ཤར་པ་དང་རྟ་མང་དང་དེ་ཚོ་ཚང་མ་ལ་དཔེ་འབྲེལ་བ་ཆེན་པོ་ཡོད་རེད། དེ་ཡིན་དུས་ང་ཚོ་ཚུར་ཅིག་ང་ཚོ་ཅིག་གི་བོད་དོན་གི་ནེ་པཱལ་ནང་ལ་བོད་པའི་གི་ལས་འགུལ་སྤེལ་མཁན་ཚོ་ལ་ཡ་ཨ་ནི་ཅིག་གི་ཡ་ནེ་པཱལ་གཞུང་ལ་ཡ་ག་ཚོད་ཞུ་དགོས་ན་ཡ་གཏུག་དགོས་ན་དེ་འདྲས་བྱས་ནས་ཅིག་གི་རྒྱབ་སྐྱོར་གནང་ཐུབ་ན་ཡག་པོ་རེད་བསམ་གི་འདི་ང་རང་བསམ་ཚུལ་རང་ཡིན་རེད་བ། ནེ་པཱལ་གཞུང་གིས་གནང་གི་ཡོད་མ་རེད་ཞུ་གི་མེད་རེད་བ། གནང་གི་ད་གནང་གི་ཡོད་རེད། དེ་ལས་ཡིན་ནའི་དེ་འདྲའི་གི་ཅིག་གི་ནུས་པ་ཐོན་པ་དེ་འདྲ་ངས་ཅིག་ད་ལྟ་བར་དུ་མཇལ་མ་མྱོང་རེད་བ། དྲང་པོ་བཤད་ན་དེ་ང་ཚོ་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་ཅིག་ད་གཏོང་ཡ་ཐོབ་ཐང་ཅིག་ད་བལ་ཡུལ་ལ་ཡོད་ཀྱི་རེད་བ། མི་སེར་དེ་ཚོ་ལ་ རེད་བ། ཤར་པ་དང་རྟ་མང་གླིང་མི་དང་སྙེ་ཤང་དང་ཁོ་རྣམ་པ་ཚང་མས་ཀྱི་ཁྱེད་རྣམ་པ་ཚང་མ་སི་ཊི་ཛན་ཡོད་མཁན་དེ་ཚོ་ཞུ་གི་ཡོད་ད། ད་སི་ཊི་ཛན་མེད་མཁན་སྐྱབས་བཅོལ་དེ་ཚོ་ལ་གལ་ཆེ་ཡོད་མ་རེད་རེད་བ། ཞུ་རྒྱུ་ཡིན་འདྲའི་དབང་ཆ་ཡོད་མ་རེད། བཤད་ན་གལ་ཕན་གྱི་མ་རེད་བ། ད་རང་དབང་ཡོད་མཁན་དང་སོ་སོ་ཐོབ་ཐང་ཡོད་མཁན་དེ་ཚོ་གི་ཏོག་ཙམ་ཅིག་དེ་འདྲའི་དགོངས་པ་བཞེས་ན་ཡག་པོ་རེད་བསམ་གྱི་འདུག་རེད་བ། དེ་ཚོ་གི་ཅིག་དགོངས་པ་བཞེས་ནས་ང་རང་ཚོ་བོད་དོན་སྒང་ལ་ཅིག་གི་ཡ་ཅིག་ཡ་ཞུ་ཐུབ་ཡ་ད་དེ་འདྲའི་བྱས་ཡོད་རེད་བསམ་གྱི་འདུག་རེད་བ། དེ་ནང་བཞིན་ནེ་པ་ལི་གཞུང་སྔོན་མ་རྒྱལ་པོ་ཡོད་པའི་སྐབས་དུ་རྒྱལ་པོ་དེ་ནེ་པ་ལི་རྒྱལ་པོ་དེ་ཧ་ལས་པའི་མི་བཟང་པོ་མི་ཡག་པོ་བོད་དོན་ལ་དཔེ་ཕན་ཐོགས་མཁན་བོད་དོན་ལ་ཡ་བརྩི་བཀུར་ཡོད་མཁན་རེད་བ། ང་ཚོ་བོད་པའི་ཚང་མ་ལ་ཡ་ཨ་ནི་ཅིག་གི་ཁོ་རང་བཞུགས་པའི་སྐབས་དུ་ཙམ་པ་ལ་ཧ་ལས་པའི་བོད་པ་ལ་དངོས་གནས་གསུམ་དབྱེ་བ་མེད་པའི་ཐོག་ནས་དངོས་གནས་གསུམ་ཐོབ་ཐང་འདྲ་འདྲ་ཕུལ་ཡ་དང་འདི་ནང་བཞིན་པའི་ཅིག་གི་བལ་ཡུལ་གྱི་ནང་ལོགས་ལ་ཡ་ཨ་ནི་ལས་འགུལ་ག་འདྲ་འདྲ་ཅིག་བོད་པའི་རྩ་དོན་དང་འདི་ནི་ལས་འགུལ་སྤེལ་སུ་གཅིག་གིས་དགྲ་བྱེད་མཁན་མེད་པ་གནོད་པ་བྱེད་མཁན་མེད་པ་རེད་བ། དེ་འདྲའི་ཅིག་གི་ཨ་ནི་རྒྱལ་པོ་ཧ་ལས་པའི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད་བཟང་པོ་དེ་འདྲའི་ཅིག་ད་མ་ནི་བོད་མོ་ལས་དང་བསོད་ནམས་མ་བཏང་ཡིན་ན་གང་ལྟར་དེ་འདྲའི་བྱས་ནས་རྒྱ་བལ་ཡུལ་ལ་དེ་འདྲའི་མེད་པ་ཆགས་རེད་བ། ད་དེ་དཔེ་མི་སྲིད་བློ་ཕམ་པོ་སེམས་ཕམ་པོ་རེད། ད་ད་ལྟ་གི་གནས་སྟངས་དེ་ཅིག་གཟིགས་ན་བལ་ཡུལ་གྱི་གནས་སྟངས་དེ་ཧ་ལས་གནས་སྟངས་ཞེད་སྣང་ཚ་པོ་འདུག་བ། གནས་སྟངས་སྐྱོ་བོ་འདུག་བ། ནང་ལོགས་ཁོ་ར་ལ་ཅིག་ཡར་གྲ་མ་འགྲིག་ནང་ལོགས་ལ་རྙོག་དྲ་མང་པོ། ཨ་ནི་ཅིག་གི་རྒྱ་མི་གིས་ད་དེང་སང་སྔོན་མ་འདྲ་བྱས་ན་ནེ་པཱལ་འདྲ་བྱས་ན་ནེ་པཱལ་རྒྱ་མི་མི་རྐང་གཅིག་ཡོད་མ་རེད་ཟེར་གོ། རྒྱལ་པོ་ཡོད་པའི་སྐབས་དུ། ད་རྒྱལ་པོ་མེད་པ་ཆགས་ནས་སོང་ད་ནེ་པཱལ་ནང་མི་འབུམ་རྒྱ་མི་འབུམ་དེ་འདྲ་འཛུལ་ཚར་ཟེར་གི་འདུག་ད། ད་རྒྱ་མི་འབུམ་དེ་འདྲ་འཛུལ་ད་རྒྱ་མི་ལ་ད་བྱེད་ཐུབ་མི་འདུག་བ་ཞེ་དྲག་རྒྱ་མི་ཟེར་མཁན་དེ་དཔེ་ཧམ་པ་ཆེན་པོ་ངོ་ཚ་རྒྱུ་མེད་མཁན་དེ་འདྲས་བྱེད་ཀྱི་འདུག་བ། ཨ་ནི་ནེ་པཱ་ལི་སྙིང་རྗེ་ད་དེ་འདྲས་ཅིག་གི་དཀའ་ངལ་ཅིག་ནང་ལ་དེ་འདྲས་ཅིག་སླེབས་ཡོང་དུས་ཙམ་པ་ནས་ད་ང་ཚོ་བོད་པའི་མི་རིགས་ཁ་ཅིག་དེ་ད་དེང་སང་དཔེ་ཚིག་གི་བོད་པའི་གི་ཅིག་སྙིང་རྗེ་སྐྱབས་བཅོལ་བ་འདི་འདྲ་བོད་ནས་མར་ཡོང་བལ་ཡུལ་དུ་བ་སླེབས་གནང་པས་ཨ་ནི་བལ་ཡུལ་མི་སེར་གྱི་སེམས་ནས་ཨ་ནི་བལ་རྒྱ་མི་བློ་ཡ་དེ་འདྲའི་གི་ད་གནས་ཚུལ་ཐབས་སྐྱོ་བོ་དེ་འདྲའི་ཡོང་གི་ཡོད་རེད། ད་དེ་ཚོ་ཚོ་བློ་ཕམ་པོ་རེད་བ། དེ་ཡིན་ཙམ་པ་ནས་ཨ་ནི་རྟ་མང་དང་སྙེ་ཤང་དང་ཁོང་རྣམ་པ་ཚང་མས་གི་ཅིག་གི་ང་ཚོ་བོད་པའི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། འབོད་སྐུལ་ཡིན་རེད་བ། ཨ་ནི་ཧི་མ་ལ་ཡའི་རི་རྒྱུད་རྒྱ་གར་ནས་ཡོད་ཞིག་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་ང་ཚོ་དཔེ་མི་སྲིད་པའི་ཨ་ནི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་བཀའ་དྲིན་ཆེན་པོ་ཧ་ལས་པའི་བཀའ་དྲིན་ཆེན་པོ་རེད། ང་རང་ཚོ་ནང་པ་སངས་རྒྱས་པའི་གི་ཆོས་སྲུང་སྐྱོབ་བྱེད་མཁན་ཡོད་ན་མེད་ད་ཧི་མ་ལ་ཡའི་རི་རྒྱུད་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ཧ་ལས་པའི་ང་ཚོ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཨ་ནི་ང་ཚོ་གི་ཅིག་གི་ད་ག་རེ་ཟེར་དགོས་རེད། མ་འོངས་པ་ཡིན་ན་པས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ང་ཚོ་ཏན་ཏན་ང་རང་ཚོ་སྐྱབས་བཅོལ་བ་བོད་པ་ཚོ་ལ་ཡ་ཨ་ནི་ཏན་ཏན་གཟིགས་རྟོག་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་པད་མ་མཁའ་འགྲོ་ལགས་ནི་ཧ་ལས་པའི་གི་ཨ་ནི་དངོས་གནས་ཀྱི་སེམས་གཏིང་ནས་ཨ་ནི་ཁོ་རང་རྒྱལ་བ་རིན་པོ་ཆེ་སྐྱབས་སུ་འགྲོ་བ་ནང་བཞིན་གྱི་ཨ་ནི་སེམས་ནས་ལག་ལེན་དངོས་སུ་ལག་ལེན་ཡ་བསྟར་བྱས་ཨ་ནི་ང་རང་ཚོ་བོད་དོན་དང་སོ་སོའི་ལུང་པ་ལས་ལྷག་པ་ཨ་ནི་ང་རང་ཚོ་བོད་པའི་སྐྱབས་བཅོལ་བ་ལ་ཡ་དེ་འདྲས་ཀྱི་དགོངས་པ་བཞེས་རྒྱབ་སྐྱོར་གནང་ཡ་འདུག་ཧ་ལས་པའི་ཡག་པོ་རེད་བསམ་གྱི་འདུག་ང་དེ་ཚོ་དངོས་གནས་ཁོ་རང་སེམས་པ་ལ་དཔེ་མི་སྲིད་པའི་ཨ་ནི་ཅིག་དགའ་བོ་འདུག་རེད་བ། མ་ནི་དཔེ་མོ། འདི་འདི་ཙམ་པ་ནས་ཨ་ནི་ང་རང་ཚོ་ཡིན་ན་བོད་པ་གི་ཅིག་གི་ད་རྒྱ་གར་ནང་ཡོད་ཤེས་རྒྱུ་ང་རང་ཚོ་བོད་པ་བཙན་བྱོལ་ནང་ཡོད་ཤེས་ཚང་མ་ལོག་གི་ཧི་མ་ལ་ཡའི་རི་རྒྱུད་དུ་ང་ཚོ་དཔེ་མི་སྲིད་པའི་ཨ་ནི་ག་རེ་ཟེར་དགོས་རེད། ད་གུས་ཞབས་གནང་རོགས་གནང་ཞུ་ཡ་ཡིན་རེད་བ། ཁོ་རང་ཚོ་ལ་ཡ་དངོས་གནས་ཁོ་རང་ཁོང་ཚོ་ཧ་ལས་པའི་བཀའ་དྲིན་ཆེན་པོ་རེད། ང་རང་ཚོ་རེད་བ། ང་ཚོ་དྲང་པོ་བཤད་ད་ད་ཅིག་གི་དང་པ་ག་བ་འགྲོ་ཡིན་ན་རྒྱ་གར་གི་གནས་སྐོར་ག་བ་འགྲོ་སོང་ན་པའི་ཧི་མ་ལ་རི་རྒྱུད་དུ་ཚོ་ཧ་ལས་པའི་གི་ཨ་ནི་དཔེ་ད་ས་ཐག་རིང་པོ་དེ་འདྲས་ཨ་ནི་དཔེ་ད། ཉི་མ་མང་པོ་དེ་འདྲས་དཀོན་མཆོག་གསུམ་དགོངས་པ་རྒྱག་ནས་ཡོང་དགོས་བྱུང་ན་རུང་ལམ་ཁ་ག་རི་ནང་ཆུ་ག་རི་དེ་ཚོ་ལམ་ཁ་ཚོ་དཔེ་གཡང་ཟ་བོ་ཞེད་སྣང་ཚ་བོ་དེ་འདྲའི་ནང་ལ་དཔེ་བློས་བཏང་བྱས་ནས་ནི་ཅིག་གི་ཆོས་ཞུ་ག་བྱུང་གི་དེ་འདྲའི་ག་འདྲའི་མང་པོ་འདུག་དངོས་གནས་དྲང་པོ་བཤད་ད་ད་ཁོང་རྣམ་པ་རེད། ད་ང་ཚོ་གི་ཆོས་ཀྱི་ནང་པའི་ཆོས་དེ་རྗེས་མ་མ་འོངས་པ་ག་འདྲའི་ཅིག་ཆགས་ས་རེད་ཆགས་ས་མ་རེད་ཟེར་ཡ་དེ་འདི་ང་ཚོས་བསམ་བློ་བཏང་ཡ་རེད། ང་རང་ཚོ་སྐྱབས་བཅོལ་བ་དེ་ག་རེ་ཆགས་ཡོད་གལ་ཞུ་ཐུབ་ཀྱི་མ་རེད་རེད་བ། དེ་ཙམ་པ་ནས་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་ང་ཚོ་འབྲེལ་བ་ཧ་ལས་པའི་ཆེན་པོ་བཞག་དགོས་གལ་ཆེན་པོ་ཆགས་འདུག་འདི་ཙམ་པ་ནས་ད་རེས་ངེད་ཀྱིས་དེ་འདྲའི་ཅིག་ང་རང་ཚོ་ད་ཅིག་གི་སོ་སོ་ཁ་ཚིག་རྒྱལ་བ་རིན་པོ་ཆེ་གི་དེ་ཧི་མ་དེ་ག་རེ་ཟེར་དགོས་རེད། འབྲུག་པ་བཀའ་བརྒྱུད་ཀྱི་བརྟན་བཞུགས་དེ་ལ་ཡ་ཨ་ནི་དགོངས་པ་བཞེས་སྟངས་དེ་བསམ་བློ་ཅིག་ལ་སེམས་པ་ལ་ཨ་ཙི་དེ་འདྲའི་ཅིག་ཚོར་བ་ཅིག་སླེབས་སོང་། འདི་གི་ད་ག་སེམས་པས་མ་བཟོད་ནས་དེ་འདྲའི་ཅིག་ད་རེས་ཞུ་དགོས་བྱུང་སོང་། འདི་ཙམ་པ་ནས་ཡང་འདིའི་ནང་ལ་ཡང་ཅིག་གི་སྐད་ཆ་མ་འགྲིག་པ་དེ་འདྲ་བྱུང་ཡོད་ན་དགོངས་དག་ཞུ་གི་ཡོད་རེད་བ། ང་རང་ཚོ་ཚང་མ་ལོ་ཨ་ནི་དགོངས་པ་བཞེས་དགོས་འདུག་ཨ་ནི་གྲོས་ཚོགས་ནང་ནས་པའི་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་གི་ཨ་ནི་སོ་སོ་གི་ང་རང་ཚོ་ནང་པ་སངས་རྒྱས་པའི་སྲུང་སྐྱོབ་བྱེད་ཀྱི་ཡོད་པ་དེ་ལ་ཡ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ད་བསྟོད་པ་ཕུལ་ཡ་དང་གང་ཅིའི་ཐོག་ནས་དེ་ལ་ཡ་ཨ་ནི་ཐུགས་རྗེ་ལེགས་འབུལ་སྤེལ་ཡ་དང་དེ་འདྲའི་བྱེད་ཀྱི་ན་ངས་ཡག་པོ་རེད་བསམ་གྱི་འདུག་རེད་བ། དྲང་པོ་བཤད་ན་ཨ་ནི་ཅིག་གི་ང་རང་ཚོ་ད་ལྟ་ཡང་ཅིག་གི་ཨ་རུ་ན་ཅལ་གྱི་ཅིབ་མི་ནིས་ཊར་ཁོ་རང་གིས་པད་མ་མཁའ་འགྲོ་ལགས་ཁོ་རང་རང་གིས་ང་རང་ཚོ་དེ་གི་སོ་སོ་གི་ང་རང་ཚོ་སྐྱབས་བཅོལ་བ་པའི་སྲིད་སྐྱོང་ལ་ཡ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། གུས་ཞབས་ཧ་ལས་པའི་ཆེན་པོའི་ཐོག་ནས་རྒྱབ་སྐྱོར་དེ་འདྲའི་གནང་རྒྱུ་དེ་ང་ཚོ་ཏོག་ཙམ་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། འདི་འདྲའི་ར་ཅིག་ང་རང་ད་རེས་སེམས་པ་ཅིག་གིས་འདི་འདྲའི་ར་ཅིག་དྲན་སོང་ར། ཨ་ནི་ཅིག་གིས་ང་རང་ཚོ་ད་ནང་པ་སངས་རྒྱས་པའི་ཆོས་འདི་ལས་རྩ་ཆེ་ག་ཅི་ལ་ཡོད་མ་རེད། དེ་ཨ་ནི་རྩ་ཆེན་པོ་འདི་ང་ཚོ་བདག་པོ་རྒྱག་དཔེ་གལ་ཆེན་པོ་རེད་ར། དེ་འདྲའི་ཅིག་ང་ཚོ་ད་འཐུས་ཤོར་འགྲོ་སོང་ན་ཨ་ནི་ང་ཚོ་ཧ་ལས་པའི་ཨ་ནི་མི་བཟང་པོ་ཟེར་དེ་རྫོགས་འགྲོ་གི་ཉེན་ཁ་ཡོད་རེད། ནང་པ་སངས་རྒྱས་པའི་ཆོས་འདི་ལྟེ་བ་མི་བཟང་པོ་ཞིག་ཆགས་ཐུབ་ཡ་ཅིག་རྒྱུ་གཙོ་བོ་འདི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ནི་འདི་ལམ་འདི་བསྟན་མཁན་འདི་ནང་པ་སངས་རྒྱས་ཆོས་འདི་ཆགས་བསྡད་ཡོད་རེད། ཨ་ནི་ཆོས་འདི་ང་ཚོ་བདག་པོ་མ་བརྒྱབ་ན་ཨ་ནི་ཉམས་ཆག་འགྲོ་སོང་ན་ང་ཚོ་ཚང་མ་ཉམས་ཆག་འགྲོ་འགྲོ་རེད། དེ་ཡིན་དུས་ཙམ་པ་ནི་ང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་འཇིག་རྟེན་འཛམ་བུ་གླིང་འདི་ནང་ལ་ཡ་སུ་ལ་ཡ་ཨ་ནི་ནང་པ་སངས་རྒྱས་པའི་ཆོས་འདི་སུས་ཀྱིས་ཉམས་ལེན་བྱས་སོང་ན་དེ་ལ་ཡ་སོ་སོ་ཚང་མ་ལ་ཡ་སོ་སོར་ཁེ་ཕན་ཡོད་མཁན་ཅིག་ ནང་པ་སངས་རྒྱས་པའི་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ནི་ད་རིང་ངས་དེ་འདྲའི་ར་ཞིག་ཞུ་འདོད་བྱུང་སོང་ནི། མཐའ་མ་དེ་ཡང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ། བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་བོད་ལ་སྐྱིད་པའི་ཉི་མ་ཤར། ཨ་ནི་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཚང་མ་ལ་ཡང་དངོས་གནས་ཀྱི་སྙིང་ཐག་པ་ནས་ཨ་ནི་གུས་ཞབས་ཡོད་པའི་ཐོག་ནས། ཨ་ནི་འདི་ག་ལ་ཡ་གཅིག་ཁྱེད་རྣམ་པ་གིས་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་བདག་པོ་ཡག་པོ་རྒྱག་རོགས་གནང་། བོད་དོན་འབོད་སྐུལ་ལ་ཞུ་འདོད་བྱུང་སོང་། ང་རང་ཚོ་བོད་པ་ཚོ་གི་ཏན་ཏན་འདི་ནང་ལ་ད་བདག་པོ་ང་ཚོ་བོད་པའི་ཚོ་རྒྱག་གི་རེད། དེ་ལས་ཡིན་ནའི་ང་ཚོ་སོ་སོ་ལ་རང་དབང་དང་ལུང་པ་མེད་ཚར་དུས་ཙམ་པ་ནས་མ་འོངས་པ་ག་འདྲས་ཅིག་ཆགས་འགྲོ་གི་མེད་ང་ཚོ་ཤེས་ཤེས་ཀྱི་མ་རེད། དེ་ཡིན་དུས་ཙམ་པ་ནས་ཨ་ནི་ལུང་པ་ལ་རང་དབང་ཡོད་མཁན་གྱི་མི་སེར་འདི་ཚོ་གི་ཨ་ནི་འགན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་འགན་དེ་ཡག་པོ་ཞིག་འཁྱེར་རོགས་གནང་ཞུ་ཡ། ཨ་ནི་སོག་པོ་ཕྱོགས་དང་སོག་པོ་མོང་གོ་ལི་ཡ་སོག་པོ་འདི་ཚོ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་ཡོད་མཁན་ཨ་ནི་སོག་པོ་མི་མང་པོ་ཡོད་རེད། ཁོང་རྣམ་པ་ཏན་ཏན་དེ་ན་དགོངས་པ་བཞེས་ཀྱི་རེད་རོ། ཨ་ནི་འདི་ནང་བཞིན་པའི་ཧི་མ་ལ་ཡའི་རི་རྒྱུད་ཚང་མས་དགོངས་པ་བཞེས་ཀྱི་རེད། འདི་ཡིན་གཅིག་མིན་གཅིག་ང་ཚོ་ད་ཚང་མས་ཀྱི་མཉམ་རུབ་ཐོག་ནས་རོ། ང་རང་ཚོ་ལྷག་ད་ཧི་མ་ལ་ཡ་དང་གཅིག་གི་མོང་གོ་ལི་ཡ་དང་དེ་ཚོ་ཆགས་བསྡད་ཀྱི་འདུག་དེ་ཡིན་ཙམ་པ་ནས་ང་ཚོ་ཚང་མས་ཀྱི་རྒྱབ་སྐྱོར་གཅིག་གི་གང་ཟག་ཞུ་དགོས་འདུག་ཨ་ནི་བལ་ཡུལ་ན་ཡོད་མཁན་ཧི་མ་ལ་ཡ་རི་རྒྱུད་དེ་ཚོ་ཚང་མ་ལ་ངེས་པར་དུ་དགོངས་པ་བཞེས་རོགས་གནང་། ང་རང་ཚོ་བོད་དོན་བོད་དོན་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་དེ་གི་མི་སེར་རང་དབང་ཐོབ་ཐང་ཡོད་མཁན་དེ་ཚོ་གིས་ཏན་ཏན་རྒྱལ་བ་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་དེ་བལ་ཡུལ་ལ་བཏང་ཆོག་ཡོད་པའི་དེ་འདྲའི་གི་ཅིག་གི་ཡ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། བོད་པ་ཚོ་ལ་ཡ་ཏོག་ཙམ་རང་དབང་ཡོད་པ་ཅིག་དེ་འདྲའི་ཅིག་ཚང་མས་ཀྱི་ཐུགས་སེམས་བཞེས་རོགས་གནང་ཞུ་ཡས་ཡིན། མཐའ་མ་དེར་དེ་འདྲའི་ཞུ་འདོད་བྱུང་། ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས།